དེ་ནས་ད་ཡན་ལག་བདུན་པའོ། དེ་ནས་ང་དང་བསྔོ་བའི་ཡན་ལག་པོ་ཡིན་ནོག། ད་བསྔོ་བའི་ཡན་ལག་པོ་དེ་ནི་ང་དང་ཐེ་ཚོམ་གྱི་གཉེན་པོ་ལ་དེ་ནི་བསྔོ་བའི་ཡན་ལག་གསུངས་ཏེ་ཡོང་ནོག། ང་དང་རང་ཡང་དེ་ནི་ཉོན་མོངས་པ་དེ་ནི་ཐེ་ཚོམ་ཟེར་ཏེ་ཡོང་ནོག་ལ། ང་དང་ཚང་མ་ཐེ་ཚོམ་མང་པོ་ཞིག་སེམས་ཉིད་མང་པོ་ཞིག་ཉོན་མོངས་རྣམ་གཅིག་ལྟ་བ་ཡོད་པ་སྒྲུབ་པ་ཡོད་དམ་མེད་དམ་བསམ་མ་ཚོགས། དེ་ནི་ཞིང་ཁམས་ཅིག་ཡོད་དམ་མེད་དམ་དམྱལ་བ་ཅིག་ཡོད་དམ་མེད་དམ་བསམ་མ་ཚོགས། ད་དེ་ཚོགས་དེ་ནི་ཐེ་ཚོམ་མང་པོ་ཞིག་ཡོད་ཀ་ནོག་ལ། འོ་ད་དེ་ཚོགས་ཐེ་ཚོམ་ཀུན་དེ་ནི་ལྡོག་ཅེས་དང་ཐེ་ཚོམ་མི་གཉེན་པོ་འགྱུར་ཅེས་ཟེར་བའི་དེ་ནི་བསྔོ་བ་མ་ཁག་ཅན་ཡིན་ཀྱང་། དེ་སྐད་པ་སོང་དེ་ནི་ད་བསྔོ་བའི་ཡན་ལག་ནི། ད་ཡིན་ནང་ནས་ག་ཟུག་གསུངས་ཟེར་ཏེ་ནོག་ཟེར་ན། འདིས་མཚོན་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། གསུངས་ཏེ་ནི། འོ་ད་བསྔོ་བ་ཞུས་ཏེ། བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་པོ་ང་དང་ཡང་རྒྱ་ལ་བཅོས་ཏེ་མཁྱེན་དགོས་སམ། སྨོན་ལམ་ཟེར་མཁན་པོ་ཁ་ཏ་ང་དང་དེ་ནི་གསོལ་བ་སྨོན་ལམ་བཏབ་ཅེས་ཙམ་ཞིག་ལ་དེ་ནི་སྨོན་ལམ་ཞུ་ནོག། བསྔོ་བ་ཟེར་མཁན་པོ་ང་དང་ཡང་དགེ་བ་ཞིག་བསྒྲུབས་ཏེ་ཡོད་མཁན་པོ་དེ་ནི་དེ་བོ་ཁ་བསྒྱུར་བཅོས་ཏེ། དེ་ནི་དེ་བོ་དེ་ནི་བསྔོ་ཅེས་པོ་ལ་དེ་ནི་བསྔོ་བ་ཞུ་ནོག། འོ་ད་དེ་སྐད་པ་སང་། ད་ང་དང་ཡང་དེ་ནི་དུས་གསུམ་དུ་བསགས་པའི་དགེ་བའི་དངོས་པོ་ཚང་མ། ད་དག་སང་ཡིན་ན་ང་དང་རང་བསགས་བཞིན་པའི་དགེ་བའི་རྩ་བ་འདིས་མཚོན་པའི། དེ་ནི་འདས་མ་འོངས་ད་ལྟ་དུས་གསུམ་དུ་བསགས་པའི་དགེ་བ། རང་གཞན་གྲོགས་གསུམ་གྱིས་བསགས་པའི་དགེ་བ། དེ་ཚང་མ་བློ་སྣ་ཕྱོགས་གཅིག་ག་བསྡོམས་ཏེ། དེ་ནི་སུ་ཞིག་བསྔོ་དགོས་ཤེས་ཡིན་ནོག་ཟེར་ན་ལས་འགྲོ་བ་སེམས་ཅན་ཚང་མའི་དོན་ལ་དེ་ནི་བསྔོ་ཅེས་ཡིན་གསུངས་ཏེ། གསུངས་ཏེ་ཡིན་ག་ནོག། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ་ཟེར། ད་འགྲོ་བ་སེམས་ཅན་ཚང་མའི་དོན་ལ་ཅི་ཕིའ་བསྔོ་དགོས་ཤེས་ཡིན་ནོག་ཟེར་ན་ལས་འགྲོ་བ་སེམས་ཅན་ཚང་མ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། དེ་བའང་དེ་ནི་ང་དང་དུས་ཡུན་རིང་མོ་ཞིག་མ་འགོར་བ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས་འདུག་པ་ལས། འོ་ད་ཀུན་ཀྱང་འོ་ད་འགྲོ་བ་སེམས་ཅན་ཀུན་ཀྱང་བླ་ན་མེད་པའི་དེ་ནི་བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དུས་ཡུན་རིང་པོ་མ་ཡིན་པ། མྱུར་དུ་ཟེར་ན་མགྱོགས་པ། མགྱོགས་པ་ནི་མགྱོགས་པ། དེའང་དེ་ནི་གཅིག་ཀྱང་མ་ལུས་པ་ལས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། ཁམས་གསུམ་འཁོར་བ་དོང་ནས་སྤྲུགས་ཟེར་མཁན་པོ་ང་དང་ནི་འདོན་ཁྱོག་ཞིག་ཙོགས་ཤིག་ཡང་ན་སོལ་ཟངས་ཤིག་ཙོགས་ཤིག་ཡིན་ན་ཆུ་ཙོགས་ཤིག་ཅིག་བཀང་སྟེ་ཡོད་ན་ལས་དེ་བོ་ཡིན་ནི་སང་བཏགས་ཏེ་ན་ཁེ་བོ་ཧྲུགས་བཏང་ན་ལས་དེ་ན་ཅང་མེད་མཁན་སྟོང་པ་འགྱུར་ར་ནོག་ལ། དེ་ཙོགས་ལ་ལས་ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་གསུངས་ཏེ་ལས་སྣོད་ཞབས་ནས་བཟུང་སྟེ་དེ་ནི་ང་དང་ཁེ་བོ་ཧྲུག་ག་ཙོགས་ལ་ལས་དེ་ནི་མ་འགྲོ་བ་སེམས་ཅན་འཁོར་བའི་སེམས་ཅན་གཅིག་ཀྱང་མ་ལུས་པ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅེས་ཞུས་ཏེ་བསྔོས་ཏེ་ཡིན་ཀྱང་ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག། ད་དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་བཅོ་བརྒྱད་ཞི། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན། དཔལ་འབྱོར་འཛད་མེད་དབྱར་གྱི་གངྒཱ་ལྟར། འདུ་འབྲལ་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་གསུངས་ཏེ་ནི། འོ་ད་ང་དང་བསྔོ་བ་མཛད་ཅེས་པོ་དག་སང་ལ་ཡོད་མཁན་ནང་བཞིན་ལ། དགེ་བ་ཆེན་མོ་ཞིག་ཡིན་ན་བསྔོ་དགོས་ཤེས་ཟེར་ནོག། དགེ་བ་ཆུང་ཞིག་ཡིན་ན། དེ་ནི་ང་དང་སེམས་ཅན་ཚང་མ་ལ་བསྔོ་ན་ཐེ་མ་ད་ཧེ་ས་མ་ཙོགས་དེ་ཟུག་གི་ཐེ་ཚོམ་མ་ནི་དགོས་ས་མ་ནོག་མ་ལོན། དགེ་རྩ་ཆེ་ཕྲ་ཆུང་གསུམ་ག་ཟུག་ཞིག་ཡོད་ན་ང་དང་མ་ཎི་གཅིག་གཅིག་མ་ནི་སྟོན་ཏེ་མེད་ན། དཔེ་བོར་ན་ལས་དག་ས་ང་དང་ཡང་ལྟུང་བཤགས་ནང་གསུངས་ཏེ་མི་འདུག་ལེ། ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་གསུངས་ཏེ་ལོ། འོ་ད་དེ་ཙོགས་མ་དགེ་བ་ཆུང་ཆུང་མ་ནི་བཅོས་ཏེ་མེད་ནའང་ལེ། འོ་ད་དེ་བོ་དེ་ནི་ང་དང་འགྲོ་བ་ནམ་མཁའི་མཐས་ཁྱབ་ཀྱི་སེམས་ཅན་ཚང་མ་ལ་བསྔོས་བཏང་ན་ལེ། དེ་སེམས་ཅན་ཚང་མ་ལ་དེ་ནི་འདྲ་འདྲ། རེ་རེའང་རེ་རེ་གྲངས་འདྲ་འདྲ་ཐོབ་ཅེས་ཡིན་མ་གཏོགས་པས་དེ་ནི་ང་དང་ཅིག་ཁ་བཞི་བགོས་ཏེ་བཏང་ཙོགས་ལ་ཉུང་ཉུང་ཆ་ཅེས་དང་དེ་ཟུག་མ་ནི་མེད་ཀ་ནོག་མོལ་ལ་ནོག། འོ་ད་དེ་སྐད་པ་སོང་ད་ཡིན་ནི་དེ་ཡི་དགེ་བ་བདག་ལ་སྙུན་མིན་ན་གསུངས་སོ། དེ་ཙོགས་ཡོད་དེ་ནི་དགེ་བ་རྒྱ་ཆེན་མོ་དེ་ནི་རྒྱུན་རིང་མོ་ཤུགས་དྲག་པོའི་ཐོག་ན་ང་དང་དགེ་བའི་འབྲས་བུ་དེ་ནི་བསྒྲུབས་ཏེ་ཡོད་མཁན་པོ། དེ་ནི་ང་དང་གནས་སྐབས་སུ་དེ་ནི་ང་དང་རང་མིན་དེ་ལས་བདག་ལ། དེའང་དེ་ནི་མ་ཡུན་རིང་མོ་ཞིག་ཚེ་རྟིང་མ་ཞིག་ཙོགས་ཤིག་སྒུག་ལོང་མེད་པ་ལས། དེ་ནི་དེ་དགེ་བའི་རྩ་བའི་སྟོབས་པོ་དེ་ནི་མགྱོགས་དང་མྱུར་གྱིས་སྨིན་ཏེ་ལས། ཚེ་འདི་རུ་ཡིན་ནའང་མོལ་ལ་ན་ཚེ་འདིར་དུས་མིན་འཆི་བ་18་ཅིག་ཟེར་ཏེ་ང་དང་ཡིན་ན་མི་ཚེ་ནང་ལས། ནས་མི་ཚེ་ནང་མཐོང་ཆོས་མྱོང་འགྱུར་ལ་དེ་ནི་འགྱུར་ཤེས་སི་དུས་མ་ཡིན་པའི་འཆི་བ། དེ་ནས་འཆི་བ་18་ལ་སོགས་པ་ཚང་མ་ཞི་ཅེས་དང་། འོ་ད་དེ་ནི་གཞན་ཡང་དེ་ནི་ནད་མེད་པ་དང་། དེ་ནས་ལང་ཚོ་རབ་ཏུ་རྒྱས་པ་སོགས་འོ་ད་མདོག་བཟང་བ་མཛེས་ཤིང་ཡིད་དུ་འོང་བ་འདི་ནི་འགྱུར་ཤེས། ལུས་ཀྱི་སྟོབས་ཚང་མ་དང་ལྡན་ཅེས། ནད་མེད་ལང་ཚོ་རྒྱས་པའི་ལུས་སྟོབས་ལྡན་གསུངས་ཏེ། དཔལ་འབྱོར་འཛད་མེད་དབྱར་གྱི་གངྒཱ་ལྟར། འོ་ད་དཔལ་དང་འབྱོར་བ་ནི་འཛད་པ་མེད་པ་དེ་ནི་དབྱར་གྱི་གངྒཱ་ནི་ཆུ་མོ་གངྒཱ་ནང་བཞིན་ནི་ཆུ་ནི་ཆུའི་གཏེར་འཕེལ་ཞིང་རྒྱས་ཤེས། བསོད་བདེ་བསོད་ནམས་ཚང་མ་འཕེལ་ཞིང་རྒྱས་ཤེས་གསུངས་སོ། དེའང་ཇི་ལྟར་ང་དང་ཡིན་ད་ཅིག་དཔལ་འབྱོར་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ཟེར་མཁན་ཀུན་འཕེལ་ལེན་ཆ་ན་ལས། ནི་ཡང་ཆོས་རྣམ་པར་དག་པ་སྒྲུབ་མཁན་ཅིག་ཡིན་ན་ནི་ཆོས་མི་སྒྲུབ་ཅེས་ཟེར་དེ་ནི། ཀླུ་གི་ལྷའི་བུའི་བདུད་ཟེར་མཁན་ལ་འགྱུར་ཤེས་ཟེར། དེ་ནི་འཇིགས་སྟངས་ཡོད་ཀ་ནོ་བ་ལས། ནི་ང་དང་འབྱོར་བ་ལོངས་སྤྱོད་པོ་ལྷ་འདྲེ་སྟོང་གི་གཡབ་མོ་ཡིན་གསུངས་སོ། དེ་ཚོ་ང་དང་ཆོས་ལ་བར་ཆད་ཡོང་ཅེས་སི་རྒྱུ་ཡང་དེ་ཚོ་འགྱུར་སྲིད་ད་ནོག་པ། ཡིན་ནའང་དེ་ཙོགས་ལ་དེ་ནི་ཆོས་སི་བར་ཆད་ལ་མི་འགྱུར་བ། ཆོས་སི་གྲོགས་ལ་འགྱུར་ཏེ་ཆོས་སི་མཐུན་རྐྱེན་ལ་འགྱུར་ཏེ། འོ་ད་དེ་ནི་དཔལ་འབྱོར་འཛད་མེད་དབྱར་གྱི་གངྒཱ་ལྟར་དེ་ནི་འཕེལ་ཞིང་རྒྱས་པར་གྱུར་ཅིག་ཞེས་སུ་གསོལ་བ་སྨོན་ལམ་བཏབ་ཅེས་དང་། ལྷག་པར་དུ་དེ་ནི་ང་དང་བདུད་སྡེའི་འཚེ་བ་མེད་ཅིང་དམ་ཆོས་སྤྱོད། འོ་ད། དེ་ནས་ད་རྐུ་འཕྲོག་བཅོམ་གསུམ་ཆོ་ག་ནས་དེ་ནས་བདུད་དང་དགྲ་དང་བགེགས་ལ་སོགས་པའི་ད་དེ་ཟུག་གི་འཚེ་བ་མེད་ཅིང་། དེ་ནི་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་ལ་སྦྱིན་པ་ལ་སོགས་པའི་དེ་ནི་དམ་པའི་ཆོས་ཚུལ་བཞིན་དུ་སྤྱོད་པའི་དེ་ནི་གྲོགས་སུ་འགྱུར་ཤེས་དང་། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ་གསུངས་ཚུལ་དང་། ད་རང་རང་སོ་སོའི་བསམ་པའི་དོན་ཚང་མ་ག་ཟུག་བསམ་མ་ནང་ལས་དེ་ཚང་མ་ལས་ཆོས་དང་མཐུན་པ། བསམ་དོན་ཆོས་བཞིན་འགྲུབ་པ་ཟེར་དེ་ལས་ཅི་བསམ་དོན་ལ་འགྲུབ་པ་གསུངས་པ་ནང་བཞིན་ནི་དེ་ནི་ང་དང་ཆོས་དོན་ཞུ་ན་ལས། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ་ཟེར་ན་ལས་དེ་ནི་ཆོས་དང་མཐུན་པ་གེགས་མེད་པ་ཡིད་བཞིན་དུ་འགྲུབ་པར་གྱུར་ཅིག་ཞེས་ཏེ་གསུངས་ཏེ་འདུག། དེ་བའང་དེ་ནི་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་འགྲུབ་གསུངས་ཏེ་ལ། འོ་ད་དེ་ཡིན་ན་མི་ཚེ་བའང་དེ་ནི་དོན་མེད་མ་ནི་མ་ཡིན་པ། མི་ཚེ་དོན་དང་ལྡན་པ་ཕུན་སུམ་ཚོགས་པ་ཞིག་འགྱུར་ཤེས། མི་ཚེ་དོན་དང་ལྡན་པ་ཟེར་མཁན་པོ་ག་ཟུག་ཞིག་ཟེར་ནོག་ཟེར་ན་ལས། བསྟན་པ་དང་འགྲོ་བའི་དོན་ལ་དེ་ནི་ཕན་ཐོགས་རྒྱ་ཆེན་མོ་སྒྲུབ་ཐུབ་མཁན་ཅིག་ཡིན་ན་ལས། དེ་ནི་མི་ནི་དོན་ལྡན་ཟེར་ནོག་ལས། འོ་ད་དེ་བོ་དེ་ནི་རྒྱལ་བསྟན་རིན་པོ་ཆེ་ནི་ང་དང་ཞབས་ཏོག་རྒྱ་ལ་ཅོས་ཏེ་ཞུ་ཐུབ་མཁན་ཅིག་དང་། དེའི་མཐུ་བརྟེན་ཏེ་ལས། འགྲོ་བ་སེམས་ཅན་ཚང་མའང་དེ་གནས་སྐབས་སུ་དེ་ནི་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་འགྱུར་ཤེས་དང་། མཐར་ཐུག་དེ་ནི་ཕན་ཐོགས་རྒྱ་ཆེན་མོ་དེ་ནི་ང་དང་ཐོབ་ཅེས་སི་ད་ཐར་བ་དང་ཐམས་ཅད་མཁྱེན་པའི་དེ་ནི་གོ་འཕང་རྒྱ་